ཨོ་ངོ་མཚར་གཏམ་གྱི་བང་མཛོད་དུ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བོད་བཙན་པོའི་རྒྱལ་རབས་ཀྱི་ནང་ལོགས་ནས་བློན་པོའི་ཁྱིམ་རྒྱུད་ཆེ་བའི་གྲས་ཚེ་སྤོང་གི་ཁྱིམ་རྒྱུད་དེ་ངོ་སྤྲོད་འབད་ཙམ་ཅིག་ཞུ་ཡ་ཡིན། ཚེ་སྤོང་གི་ཁྱིམ་རྒྱུད་དེ་ཁ་སང་སྔོན་ནས་ཞུས་ཟིན་པའི་གི་འབྲོ་སྦས་དང་སྣ་ནམ་དང་མཆིམས་ལ་སོགས་པ་ནང་བཞིན་གྱི་དབང་ཐང་ཆེན་པོ་དང་དེ་འདྲ་གི་ཡིན་ས་མ་རེད་དེ། ད་ང་རང་ཚོ་བོད་གངས་ཅན་ལ་ཨ་ཡོད་ནང་གི་དེ་ཡོད་མི་ལ་ངོམ་ཆོག་ཡ་གི་ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར་ཅིག་ང་རང་ཚོ་གི་སྟོབས་ཤུགས་ཀྱི་འབྱུང་ཁུངས་འདྲ་བོ་ཅིག་སྤོབས་པ་གི་འབྱུང་ཁུངས་འདྲ་བོ་ཅིག་ཡོད་མི་དེ་ཚེ་སྤོང་བཟའ་ཟེར་དེར་འཁྲུངས་རེད་བ། དེ་ལྟར་དེའི་གི་བཀའ་དྲིན་འདྲ་བོ་ཅིག་དྲན་ཡག་གི་ཆེད་དུ་དང་། ཡུམ་ཚེ་སྤོང་བཟའ་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་འཁྲུངས་ནས་ད་ལོ་མི་ལོ་1400་ཏག་ཏག་འཁོར་ཡོད་པའི་ཆ་ནས་དུས་དྲན་འདྲ་བོ་ཅིག་བཀའ་དྲིན་རྗེས་དྲན་འདྲ་བོ་ཅིག་མཚོན་ཐུབ་རེད་བསམ་འདུག་སྲོང་བཙན་སྒམ་པོ་འཁྲུངས་པའི་གི་ལོ་བརྒྱ་ཐམ་ཅིག་དེ་འདྲ་ཅིག་ང་ཚོ་མི་གཅིག་གི་མི་ཚེའི་ནང་ལོགས་ལ་གཅིག་མ་གཏོགས་ཡོང་ཡ་ཡོད་མ་རེད། མི་ཁ་ཤས་ལ་བརྒྱ་ཐམ་འཁེལ་ཐུབ་ཀྱི་མ་རེད། དེ་ལྟར་སྐྱེས་བུ་དམ་པ་དེ་ཚོ་གི་མཛད་རྗེས་ལོ་དུས་ལ་ལྟོས་ནས་སྲུང་བརྩི་ཞུ་ཡ་དེ་ད་བརྒྱ་ཐམ་དེ་གལ་ཆེ་ཤོས་རེད་བ། ང་ཚོའི་མི་ཚེའི་ནང་ལོགས་ལ་ད་སྲོང་བཙན་སྒམ་པོ་འཁྲུངས་ནས་ལོ་བརྒྱ་ཐམ་གཅིག་མ་གཏོགས་ཡོང་ཐུབ་མེད་ཡིན་ཙང་། དེ་ད་ལྟོས་ནས་ད་དེ་ཅིག་ཞུ་ཡ་དང་གཉིས་པ་ཁ་སང་ཞུས་ཟིན་པའི་ལོ་རྒྱུས་དེ་ཚོ་ནང་ལོགས་ནས་ཡང་ཡོ་བསྲང་བྱེད་དགོས་ཡ་ཁ་ཤས་ཅིག་ཡོང་གི་འདུག་དེ་གི་ཆ་ནས་འབད་ཙམ་ཅིག་ཞུ་ཡ་ཡིན། ཚེ་སྤོང་གི་ཁྱིམ་རྒྱུད་བཤད་ཡོང་དུས་ཁ་སང་གི་བཤད་པའི་འགྲོས་དང་མཐུན་པ་ཅིག་གི་ཐོག་ནས་མར་ཞུ་བ་ཡིན་ན། ཁོ་རང་ཚོ་གི་སྟོབས་ཤུགས་ཀྱི་འབྱུང་ཁུངས་གཙོ་བོ་དང་ལྟེ་བ་དེ་བཙུན་མོ་ཆགས་ཀྱི་ཡོད་རེད། བཙུན་མོ་བཞི་ཙམ་ཅིག་བྱུང་ཤག་ཚེ་སྤོང་ཁྱིམ་རྒྱུད་ནས། དང་པོ་དེ་གནམ་རི་སྲོང་བཙན་གྱི་བཙུན་མོ་བྱས། དེ་ལ་སྲོང་བཙན་སྒམ་པོ་འཁྲུངས། གཉིས་པ་དེ་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་བྱས། ད་དེ་ལ་སྲས་སྲས་མོ་བཞི་ལྔ་ག་ཚོད་ཡིན་ན་དེ་འཁྲུངས། གསུམ་པ་བཞི་བ་གཉིས་དེ་ཁྲི་རལ་པ་ཅན་དང་གླང་དར་མ་གཉིས་ཀྱིས་རེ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 ་ལེན་ཡོད་རེད་བ། རལ་པ་ཅན་ལ་སྲས་མོ་གཅིག་ཡོད་རེད་སྐད་ཆ་ཡོད་རེད། ད་དེ་ཚེ་སྤོང་བཟའ་གི་ཡིན་ན་སུ་ཡིན་ན་རལ་པ་ཅན་བཙུན་མོ་ཁ་ཤས་ཡོད་རེད་བ། དེ་ངས་ཡག་པོ་ཅིག་ཤེས་མེད། གླང་དར་མ་གི་བཙུན་མོ་ཚེ་སྤོང་བཟའ་ལ་གནམ་ལྡེ་འོད་སྲུང་ཟེར་དེ་འཁྲུངས་རེད་བ། ད་དེ་ཚོའི་ནང་ལོགས་ནས་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་ཚེ་སྤོང་བཟའ་དེའི་སྐོར་ལ་མང་པོ་ཞེ་དྲག་བཤད་ཡ་ཡོད་རེད། དེ་མ་གཏོགས་པའི་བཙུན་མོ་གཞན་པ་དེ་ཚོ་གི་མཛད་པ་ཕྱག་རིས་འདྲ་བོ་ཡག་སྡུག་ག་རེ་ཡིན་ན་ཞེ་དྲག་ཞེ་དྲག་བཤད་ཡོང་ཡ་གི་ང་ཚོ་སྐྱེ་གི་འདྲ་བོ་གི་རག་ཡོད་མ་རེད། དེ་ཡིན་དུས་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་དེ་ད་སྐོར་དེ་གཞུག་ལ་ཞུས་ན་འགྲིག་གི་འདུག་ད་བཙུན་མོའི་གི་སྟོབས་ཤུགས་ཀྱི་འབྱུང་ཁུངས་དེ་དེ་འདྲའི་འདྲ་བོ་ཅིག་བྱེད། ད་བློན་པོ་ནི་ཕར་སོང་བ་ཡིན་ན་ཁོ་ཚོ་ལ་སྲིད་བློན་དེ་འདྲའི་ཆེན་པོ་བྱུང་ཡོད་པའི་ལོ་རྒྱུས་ཁུངས་ལྡན་དེ་འདྲ་ཕལ་ཆེར་རག་གི་ཡོད་མ་རེད། ཏུན་ཧོང་ཡིག་ཆ་ནས་རག་གི་ཡོད་མ་རེད། འབྲོ་སྦས་ནང་བཞིན་དེ་འདྲའི་རག་གི་མི་འདུག་ཨ། ལོ་རྒྱུས་རྙིང་པ་ནང་ཡར་སོང་བ་ཡིན་ན་ཚེ་སྤོང་ལ་བློན་པོ་གཉིས་ཡོད་རེད་ཟེར། སེང་དང་ནག་ཟེར་ཅིག་གཉིས་ཡོད་རེད་ཟེར། ད་དེ་གཉིས་ཀྱི་ནང་ལོགས་ནས་གཅིག་དེ་ཚེ་སྤོང་ནག་སེང་ཟེར་དེ་ཡིན་པ་དེ་100%་རེད། ནག་ཟེར་དེ་ཕལ་ཆེར་ནག་སེང་གོ་དགོས་ཀྱི་རེད། ནག་དང་སེང་ཟེར་ད་སེང་དེ་ཡང་གཞན་པ་ཅིག་བརྩི་དགོས་པ། དེ་ཕལ་ཆེར་སེང་གོ་མིང་ཆེན་ཟེར་དེ་ཡིན་པའི་ཚོད་དཔག་བྱས་ན་འགྲིག་ཡོད་ཀྱི་རེད་བསམ་འདུག་དེ་ཚོད་དཔག་ག་ལ་བཞག་ཚེ་སྤོང་ནག་སེང་དེ་ད་ཁོ་100%་ཐག་བཅད་བྱས་ན་འགྲིག་ར། ཚེ་སྤོང་ནག་སེང་ཟེར་དེ་སྲོང་བཙན་སྒམ་པོ་གི་ཨ་མ་གི་དེ་ཚེ་སྤོང་བཟའ་ཅིག་ཡོད་རེད་བ། ད་དེ་གི་ཅོ་ཅོ་ཡིན་ན་འོ་མ་ཡིན་ན་ད་གང་ལྟར་ཁོ་ཚོ་ཁྱིམ་རྒྱུད་གཅིག་པ་རེད། དུས་ཚོད་གཅིག་མི་རེད་བ། དེ་ལས་ལོ་རྒྱུས་འདྲ་བོ་ཏོག་ཙམ་ཅིག་གཏོང་ཡིག་ཉིན་ནང་འཁོད་དེ་ཡོད་རེད། ཁོ་བྱས་རྗེས་ར་དགའ་རོགས་བཞག་ནས་རྔན་པ་ཡང་དགའ་རོགས་རག་ཡོད་རེད། ག་རེ་བྱས་རྗེས་བཞག་ཡོད་རེད་ཟེར་ན། སྐབས་དེ་དུས་གནམ་རི་སྲོང་བཙན་གྱི་ཟིང་པོ་རྗེ་སྟག་ཤ་འོག་དང་ཟིང་པོ་རྗེ་ཁྲི་མང་སྲོང་ལྡེ་འདི་ཚོ་ཚང་མ་དེ་གི་མངའ་ཁོངས་དེ་དབང་བསྒྱུར་བྱས་ནས་དབང་དུ་བསྡུས་རེད་བ། ཟིང་པོ་རྗེ་དབང་དུ་བསྡུ་ཐུབ་ཡག་གི་རྒྱུ་མཚན་དེ་ཟིང་པོ་རྗེ་གི་འོག་གི་བློན་པོ་ཉང་བན་གནོན་གསུམ་དེ་མགོ་ལོག་ནས་བོད་བཙན་པོ་ལ་ཚུར་མགོ་བཏགས་ནས་ཨ་ནི་ཕར་དམག་ཁྲིད་ནས་ཟིང་པོ་རྗེ་དེ་འདྲ་གི་དབང་དུ་བསྡུས་རེད་བ། བྱས་ཙང་ཁོ་ཚོ་ཟིང་པོ་རྗེ་ལ་ངོ་ལོག་ནས་བོད་བཙན་པོ་ལ་ཚུར་མགོ་བཏགས་ག་ཡོང་དུས་དེ་འབྲེལ་བ་བཟོ་མཁན་ཅིག་དང་བོད་བཙན་པོའི་ནང་ལོགས་ལ་ཆ་ཡོད་རྒྱུས་ཡོད་འདྲ་བོ་ཅིག་དེ་ཁོ་དེ་མགོ་གནོན་ཚོགས་ཆུང་བྱེད་མཁན་གྱི་མི་ཅིག་དགོས་ཡོད་རེད་བ། མ་གཏོགས་ཡོང་ཆོག་ཆོག་དེ་འདྲ་གང་ཡང་ཡོད་མ་རེད་བ། ཡོང་ཆོག་ཆོག་དང་ཤེས་ན་ཡིད་ཆེས་ཆོག་ཆོག་དེ་འདྲ་གང་ཡང་ཆགས་ཀྱི་ཡོད་མ་རེད་བ། དེ་ཚོ་དཔེ་གཞི་ལྗིད་པོ་རེད་བ། བྱས་ཙང་ཁོ་ཚོ་གིས་ད་དེ་འདྲའི་གི་མི་ཅིག་བཙལ་དགོས་དུས། ཚེ་སྤོང་ནགས་སེང་དེ་བཙལ་འདུག་བ། ཉང་བན་གནོན་གསུམ་གི་ཟིང་པོ་རྗེ་ནས་ངོ་ལོག་ཚུར་ཡོང་མཁན་མི་དེ་ཚོ་ངན་པ་རྐྱང་རྐྱང་རེད་བ། སྦས་གཅིག་རེད། ཨ་ནི་ཉང་གནོན་དེ་གི་ཡོད་རེད། དེ་གི་དཔེ་ལོ་རྒྱུས་ཆེན་པོ་དང་དེ་རེད་ད། མི་ངན་པ་རྐྱང་རྐྱང་། བྱས་ཙང་ཁོ་ཚོ་གིས་ད་གནམ་རི་སྲོང་བཙན་དང་འབྲེལ་བ་ཡོད་མཁན་གྱི་མི་ཅིག་བཙལ་དགོས། ཚེ་སྤོང་ནགས་སེང་བཙལ་རེད་བ། ཚེ་སྤོང་ནགས་སེང་གིས་ཁོ་རང་གི་སྤུན་ཀྱག་འདི་གནམ་རི་སྲོང་བཙན་གྱི་བཙུན་མོ་ཡིན་ཙང་ཁོ་ཕོ་བྲང་ནང་ཁ་གཏོང་འགྲོ་ཆོག་གི་ཡོད་རེད། དེ་ལྟར་དེ་བརྒྱུད་ནས་ཟིང་པོ་རྗེ་ཁོ་ཚོ་གིས་རྩ་མེད་བཟོས། དེ་འདྲའི་གི་ཐོག་ནས་ད་ཚེ་སྤོང་ནགས་སེང་ཟེར་ཡ་དེ་གི་བྱས་རྗེས་དགའ་རབ་བཞག་ཡོད་རེད། ད་སེང་རྒོད་མིང་ཆེན་དེ་ཚེ་སྤོང་གི་ཁྱིམ་རྒྱུད་ཡིན་པ་ཡིན་ན་དེ་ལ་ཡང་གཏོང་ཡིན་ངེས་ནི་སྒྲུང་ལ་དགའ་རབ་ཡོད་རེད། སྐབས་དེ་དུས་དྭགས་པོ་དེ་གྱེན་ལོག་རྒྱག་རེད་བ། དྭགས་པོ་གྱེན་ལོག་བྱེད་ཡོང་དུས་གྱེན་ལོག་ཞོད་འཇགས་གཏོང་ཁ་ལ་སུ་འགྲོ་གི་ཡིན་ཁས་ལེན་སྟོན་ཤོག་ཟེར་ནས་བློན་པོ་དང་དམག་དཔོན་དེ་གི་ཡར་འདུ་ར་འཚོགས་ནས་ལབ་ཡོང་དུས་སེང་རྒོད་མིང་ཆེན་གྱིས་ལག་པ་གནམ་ལ་བཀྱགས་ང་འགྲོ་གི་ཡིན་ཟེར་ཁས་ལེན་སྟོན་འདུག་བ། དེ་ཙང་བློན་པོ་རྒན་པ་ཞེ་རྒྱལ་གྱི་ཁྱུང་པོ་སྤུངས་སྲས་ལ་སོགས་པ་དེ་ཚོ་སྣང་བ་མ་འགྲོ་ནས་ཁོང་མཐོང་ཆུང་གྱིས་ཁྲིམས་འགལ་གྱིས་འཁྱར་ལོག་རྒྱབ་ཚུལ་དེ་འདྲ་མང་པོ་ཡོད་ལེ་རེད། སེང་རྒོད་མིང་ཆེན་གྱིས་གཏིང་ནས་ལན་ཚ་ཐག་གིས་བཏབ་བརྒྱབ་པས་མ་ཚད་ཀྱི་རྒྱལ་པོ་གི་བཀའ་འཁྲོལ་ཐོབ་ཡོང་ནས་ཁོ་དྲག་གནོན་བྱེད་ག་སོང་ནས་ཞོད་འཇགས་བྱེད་ག་སོང་ནས། མདའ་མོ་ཐེབས་གང་གི་འབྲོང་མོ་ཐང་ག་ཐོབ་ཟེར་ནས་པ་སྐད་གྲགས་ས་གི་ཡང་དགོས་དེ་འདྲ་བཟོས་ཡོད་རོགས་གི། གདུག་རྩུབ་ཆེན་པོ་བྱས་ཡོད་ས་རེད། ཉི་མ་རེ་རེ་ལ་དྭགས་པོ་གི་མི་བརྒྱ་བརྒྱ་ཙམ་སྐད་གྲགས་ནས། ཁོ་དཔེ་གདུག་རྩུབ་ཆེན་པོ་གི་དྲག་གནོན་བྱས་པའི་སྐད་ཆ་བཤད་ཡོད་ལེ་རེད། སྤྱིར་བཏང་དྭགས་པོ་དེ་རྒྱལ་ཕྲན་ནང་ལོགས་ནས་སྟོབས་ཆེ་ཅིག་རེད་འདུག་བ། དྭགས་པོ་དང་ནུབ་རྒྱུད་སྲིད་པ་ཟེར་ཡ་འདི་ཚོ་དང་། ཡིན་ན་ཡང་ད་སྐབས་དེ་དུས་བོད་བཙན་པོ་འདི་ཞེ་དྲག་གི་ཆེན་པོ་ཆགས་བསྡད་རེད། ཟིང་པོ་རྗེ་དང་གཙང་དང་མ་མོན་གྱི་དེ་གི་ཚང་མ་དབང་དུ་བསྡུས་ནས་མངའ་ཐང་དར་བའི་སྐབས་ཡིན་ཙང་། ཁོ་དྭགས་པོ་ལ་ཐུབ་ཚོད་བཏང་ནས་ཞེ་དྲག་དེ་བྱས་ཡོད་ཟེར་བ། ད་དེ་གི་རྗེས་ནས་ཚེ་སྤོང་གི་མི་ངོ་ཤེས་པ་དེ་འདྲས། ང་ངོ་ཤེས་པ་དེ་འདྲས། གཏོང་ཡིག་ཆ་དང་འདི་འདྲའི་ནང་ལོགས་ལ་ཞེ་དྲག་ཐོན་གི་ཡོད་མ་རེད། སད་ན་ལེགས་འཇང་ཡུལ་གྱི་སྐབས་སུ་བཀའ་གཙིགས་ཀྱི་རྡོ་རིང་ཅིག་ཡོད་རེད་བ། རྡོ་རིང་ཟེར་རང་མ་རེད། ད་དེ་བཀའ་གཙིགས་ཀྱི་ཡིག་རྙིང་ཅིག་དེང་སང་རག་གི་ཡོད་རེད། དེ་ནང་ལོགས་ལ་མར་བལྟ་ཡོང་དུས་དེང་སང་རག་གི་ཡོད་ཟེར་ན་མི་འདུག་ད་སྔོན་མ་ནས་ཚུར་བྲིས་བཤུས་ཡོད་འདུག་དེ་གལ་ཆེན་པོ་ཅིག་ཡོད་རེད། དེ་ནང་ལོགས་མར་བལྟ་ཡོང་དུས་སྤྱིར་བཏང་ཚེ་སྤོང་ཁྱིམ་རྒྱུད་ཀྱི་བློན་པོ་བདུན་བརྒྱད་ཅིག་ཡོང་འདུག་བ། མང་ཆེ་བ་དེ་ནང་བློན་གྱི་གྲས་ལ་རེད་ཤག་དེ་ནས་གནམ་གཤིས་པ་བྱས་དམག་དཔོན་གྱི་ནང་ལོགས་ལ་ཡོང་འདུག་ད་དབུ་རུ་དང་རོ་ལ་དང་དེ་འདྲའི་གི་དམག་དཔོན་ཆེན་མོ་གི་ནང་ལོགས་ལ་ཕལ་ཆེར་ཚེ་སྤོང་སུ་མེད་བསམ་སོང་། དེ་གང་ལྟར་ད་དེ་བོ་དེང་ཆེན་འདྲ་བོ་དང་སྤྱིར་བཏང་གི་དམག་གི་སྡེ་ཚན་འདྲ་མི་འདྲ་མང་པོ་ཡོད་རེད་བ། ག་འདྲ་ཡིན་ན་ཚེ་སྤོང་ཁྱིམ་རྒྱུད་ཀྱི་དམག་དཔོན་ཡང་ཁ་ཤས་དེ་ནང་མཚན་ཐོན་ཡོང་འདུག་བ། དེ་ཚོ་ཚང་མ་གི་ཅིག་རེ་རེ་བཞིན་གྱི་མཛད་པ་ཕྱག་རིས་འདྲ་དེ་འདྲའི་དམིགས་བསལ་གྱི་གང་ཡོད་མ་རེད། ཡོད་མ་རེད་ཟེར། ད་ཡིག་ཐོག་ལ་ང་ཚོ་རག་གི་ཡོད་མ་རེད་ཟེར་དེ་འདྲ་མ་གཏོགས་ཁོ་རང་ཚོ་མི་ཚེ་སྡོད་ཁོམ་དེ་ལ་ཁོ་རང་ཚོ་དོ་ཞིབ་བྱས་ཡོད་རྒྱུ་རེད། དེ་ནང་ལོགས་ནས་ད་ང་རང་ཚོ་གི་ བསམ་བློ་བཏང་དགོས་ས་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་བཀའ་བཙན་དེའི་ནང་ལོགས་ལ་ནང་བློན་དེ་ཚོ་ནང་ལོགས་ནས་ཚེ་སྤོང་ལྷ་བཟང་ཀླུ་སྤུར་ཟེར་གྱི་ཡོད་རེད། ད་དེ་ང་ཚོས་བསམ་བློ་བཏང་དགོས་ཀྱི་ཆགས་བསྡད་ཡོད་རེད། དེ་འདྲའི་གི་ནང་བློན་ཚེ་སྤོང་ལྷ་བཟང་ཀླུ་སྤུར་དེ་དམག་དཔོན་ལྷ་བཟང་ཀླུ་སྤུར་ཡིན་པ་ཡིན་ན། ད་དེ་ཡང་སྐད་གྲགས་ཆེན་པོ་ཞིག་རེད། ལོ་རྒྱུས་གཞན་པ་མང་པོ་ནང་ལ་དམག་དཔོན་ལྷ་བཟང་ཀླུ་སྤུར་ཟེར་གྱི་ཡང་སེ་ཡང་སེ་ཐོན་བསྡད་ཀྱི་ཡོད་རེད། ཁྲོ་ཆེ་ཐབས་ཡོད་མང་འདས་པ། བློན་ཆེན་ལྷ་བཟང་ཀླུ་སྤུར་དམག་ལ་མཁས། རྒྱ་ནག་ཡུལ་ཕུང་ཐུག་ན་བྱས་ནས་གཏོར། དེ་ལྟར་བཀའ་མཆིད་གསུང་ལ་མི་ཉན་ནོ་ཟེར། དེ་ལྟར་བོད་བཙན་པོའི་སྐབས་ལ་ག་འདྲའི་སྐོར་བརྩི་གི་ཡོད་ན་མེད་ན་བསམ་བསམ་འདྲ་བོ་ཅིག་ཨ་ནི་ཅིག་ཐབས་ཇུས་དང་གཡོ་འཕྲུལ་མཁས་པོ་ཞེ་པོ་ཡོད་མཁན་རྒྱ་ནག་དེ་བ་ལ་བསམ་ནག་བྱས་ནས་ད་ཞེ་པོ་འགའ་སྐྱོབ་རྒྱུ་བྱེད་རེད་ཟེར་གི་ལྷ་བཟང་ཀླུ་སྤུར་ཟེར་གྱི་འདུག་བ། དེ་ཏུན་ཧོང་ཡིག་ཆ་ནང་ལོགས་ལ་དེ་གི་མིང་འདྲ་བོ་གི་རག་གི་མི་འདུག་མ་གཏོགས་གི་དེ་མིན་གི་ང་ཚོ་བོད་ཀྱི་ལོ་རྒྱུས་རྙིང་པ་མང་པོ་ཅིག་ནང་ལྷ་བཟང་ཀླུ་སྤུར་འདི་ཞེ་པོ་ཐོན་གི་ཡོད་རེད། དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ད་ད་ལྟ་ནང་བློན་ཚེ་སྤོང་ལྷ་བཟང་ཀླུ་སྤུར་གཉིས་འདི་གཅིག་ཡིན་པ་ཡིན་ན། ད་ཚེ་སྤོང་ཁྱིམ་རྒྱུད་ལ་ཡང་མི་ངན་པ་གཅིག་དེ་ནས་རག་གི་ཡོད་རེད། གཅིག་ཡིན་སྲིད་པ་རེད། སྔོན་མ་དམག་དཔོན་འདྲ་བོ་བྱས། བློན་ཆེན་འདྲ་བོ་བྱས། དེ་ནས་ཡང་རྒན་ཡོང་དུས། ད་སེམས་ནང་ལ་སྐད་ཚོ་རྒན་གོག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས། ཁོ་རང་ནང་བློན་གྱི་གྲས་ལ་ཕོ་བྲང་ནང་ཉི་མ་འདི་བསྡད་བཞིན་ཡོད་ན་ཧ་གོ་ཡ་ཡོད་མ་རེད། དེ་སྔོན་ནས་ཁོ་ལོ་ཕྱེད་ཙམ་ཡིན་པའི་སྐད་ཆ་བཤད་ཡོད། ཁྲི་སྲོང་ལྡེ་བཙན་སྐབས་ནས་ཁོ་སྦང་ཁ་ཁུར་ནས་འགྲོ་ནས། བོད་བཙན་པོའི་བློན་པོ་དེ་གི་ལ་སྦང་ཁ་ཞུས་ནས་གདུང་ས་གི་ལོ་རྒྱུས་དེ་འདྲ་ཡོད་རེད། ད་ལྷ་བཟང་ཀླུ་སྤུར་གི། ད་དེ་ཏོག་ཙམ་ཞུས་པ་ཡིན་ན་སྐབས་དེ་དུས་གུ་རུ་རིན་པོ་ཆེ་བོད་ལ་བཞུགས་བསྡད་ཡོད་རེད་བ། གུ་རུ་རིན་པོ་ཆེ་དང་ཁྲི་སྲོང་ལྡེ་བཙན་གཉིས་བར་ལ་སྐད་ཆ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་ན། གུ་རུ་རིན་པོ་ཆེ་ཁོ་རང་ལ་ཁྲི་སྲོང་ལྡེ་བཙན་གྱི་རྒྱལ་སྲིད་དེ་དང་། ཇོ་མོ་གླིང་གི་དཀོར་མཛོད་གཉིས་དེ་ཡར་ཕུལ་བ་ཡིན་ན། ཡང་གུ་རུ་རིན་པོ་ཆེ་གིས་འཆི་མེད་ཚེ་ཡི་རིལ་བུ་བསྒྲུབས་ནས་བདུད་རྩི་བསྒྲུབས་ནས། ཡང་ཁྲི་སྲོང་ལྡེ་བཙན་དེ་ལོ་500་ཡིན་ན་1500་ཡིན་ན་གཅིག་གི་བར་ལ་མི་ཤི་ཡག་གི་བདུད་རྩི་བསྒྲུབས་ནས་སྤྲད་ནས། ད་དེ་འདྲའི་གི་ཁག་ཐེག་བྱེད་ཡག་གི་ཁོ་གཉིས་བར་ལ་གན་རྒྱ་འདྲ་བོ་ཁ་ཆེམས་འདྲ་བོ་ཅིག་བཞག་ནས། གུ་རུ་རིན་པོ་ཆེ་མཆིམས་ཕུ་དུ་བ་ཅིག་ག་བ་ཡིན་ན་ཅིག་བདུད་རྩི་བསྒྲུབས། བདུད་རྩི་བསྒྲུབས་ནས་དྲི་བཟང་པོ་དང་སྨན་དང་བདུད་རྩི་གི་དྲི་མ་གི་ལུང་པ་ཁྱབ་ནས་ད་དེ་འདྲ་བྱུང་ཡོང་དུས། ཁྲི་སྲོང་ལྡེ་བཙན་དངངས་སྐྲག་ལངས་ནས། དངངས་སྐྲག་ལངས་ཟེར་ན་མི་འདུག་ད་མགྱོགས་པ་བདུད་རྩི་འཐུང་སྙིང་བྲོ་ནས་འགྲོ་གི་ཡོད་རེད་ཟེར། གཡོག་པོ་ལ་འདྲ་ག་ཚད་ད་ཅིག་ཡོད་རྒྱུ་ར་ཁོ་འགྲོ་སྟངས་འགྲིག་གི་འདྲ་བོ་བྱས་དེ་གའི་ཁྲིད་ནས་སྐུ་སྲུང་དེ་ཚོ། ཆིབས་ཐོག་ལ་བུད་ཚར་ཡོད་ས་རེད། རྟ་རྒྱབ་ནས་དེ་ནས་ཡར་ཕེབས་ཡོང་དུས། ལྷ་བཟང་ཀླུ་སྤུར་ཤོར་ཡོང་བ་རེད་ཟེར། ལྷ་བཟང་ཀླུ་སྤུར་གྱིས་སྐད་བཏང་ནས། ཁ་སང་ང་ཚོ་བཤད་བསྡད་ཡོད་ཀྱི་སྲིད་བློན་འཇང་ཚ་ལྷ་སྣང་དང་སྟག་སྒྲ་ཀླུ་ཁོང་དང་དེ་ཚོ་ཡོད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། དེ་ཚོ་ཚང་མ་ཤོག་ཟེར་ནས་ཡོང་ནས། ཁྲི་སྲོང་ལྡེ་བཙན་གྱི་རྟ་གི་ཁ་རུ་དེ་ཟིན་ནས། བཏང་མ་རེད་ཟེར། ཁྱོན་ནས་འགྲོ་ཡ་ཡོད་མ་རེད་ཟེར། ཁོ་ཚོ་གུ་རུ་རིན་པོ་ཆེ་ལ་ཡིད་ཆེས་མི་འདུག་བ། ཁ་བཏང་འདུག་ད་ལོ་རྒྱུས་དེ་ནང་བལྟས་ཡ་ཡིན་ན། གུ་རུ་རིན་པོ་ཆེ་ཁོ་ཚོ་མོན་བུ་ལབ། མོན་བུ་ལབ་འདུག་མོན་བུ་ཟེར་ན་ད་དེ་ལབ་དགོས་ཡོད་རེད། ཕ་སུ་ཡིན་རུས་ག་རེ་ཡིན་ཟེར་དུས་ཅིག་ཁོང་དེ་ནས་མེད་མཁན་གྱི་ནཱ་ལེ་ཡིན་ན་ཅི་ཟེར་གི་མི་འདུག་ལྷ་ས་སྐད་ཡིན་ན་ག་རེ་མེད་པ་དེ་བཟོ་འདྲ་ལབ་དགོས་ཟེར། འོ་དེ་རེད་ཟེར། དེ་གི་དམིགས་ཡུལ་དེ་ང་ཚོ་བོད་ཀྱི་རྒྱལ་སྲིད་དེ་འཕྲོག་ཡ་ཆེད་དུ་རེད་ཟེར། ཁོ་རང་གི་དགོས་ཡ་དེ་རྒྱལ་སྲིད་དང་ཇོ་མོ་གླིང་དཀོར་མཛོད་དགོས་ཟེར་ལབ་འདུག་བ་ཟེར། བོད་བཙན་པོ་ལ་དཀོར་མཛོད་དགོས་ཡོད་རེད་བ། ཇོ་མོ་གླིང་དཀོར་མཛོད་དེའི་ནང་ལོགས་ལ་ད་གསེར་དངུལ་རིན་ཆེན་གྱི་རིགས་མང་ཤོས་ཡིན་ཟེར། དེ་ལྟར་རྒྱལ་སྲིད་དགོས་ཀྱི་ཡོད་པ་དང་། ཨ་ནི་དཔལ་འབྱོར་དེ་འདྲ་དགོས་ཀྱི་ཡོད་པ་དེ་ཁྱོན་ནས་ཡག་རྟགས་མ་རེད། ཁྱོད་རང་ལ་བདུད་རྩི་བླུག་གི་ཡིན་ཟེར་ཡ་དེ་ཚབ་ལ་དུག་བླུག་ཡ་རེད་ཤག་ཟེར། ཁྱོན་ནས་འགྲོ་ཡ་མི་འདུག་ཟེར་བཀག་འདུག་ཨ། ཁྲི་སྲོང་ལྡེ་བཙན་དོགས་པ་འདྲ་བོ་ཅིག་ཡོད་ས་དེ་འདྲ་བྱེད་དུས་ད་འཆམ་གྱི་བློན་པོ་གཞན་པ་ཅིག་ཡོད་ལེ་རེད། ཡང་དེ་གིས་གུ་རུ་རིན་པོ་ཆེ་ཨ་ནི་ས་ཐོབ་ཀྱི་སེམས་དཔའ་ཡིན་པ། འཕགས་པའི་ནོར་གྱི་མཆོག་བདེ་བ་རྒྱུ་དང་དེ་འདྲ་དགོས་ཀྱི་མེད་པ། དེ་འདྲ་ཡིན་རྒྱུ་མ་རེད་འདྲ་ཟེར་ནས་འགྲེལ་བཤད་ནས་རྒྱག་པ་བྱས་འདུག་བ། ལྷ་བཟང་གློ་བུར་གྱི་བང་ཁ་ཅིག་བཙུགས་དུས་ཟེར་དེ་ཚུར་ལེན་ནས་ནི་བློན་པོ་དེ་ཚོ་ལ་འཇའ་འདྲ་འདྲ་ཞུས་ནས་བརྡུང་བ་རེད་ཟེར། ཉི་མ་ཁ་ཤས་སྔོན་ལ་རྒྱ་གར་ནས་དྭ་བོ་བླུ་མཁན་གྱི་དོགས་པ། དྭ་བོ་བླུ་མཁས་པ་དེ་འདྲ་གི་མི་གཉིས་མཆིམས་ཕུ་ལ་གུ་རུ་རིན་པོ་ཆེ་བཞུགས་སར་ཚུར་འགྲོ་གི་ཡོད་པ་དེ་ས་གནས་ས་ཐོག་གི་མི་ད་དཔོན་པོ་འདྲ་ཡོད་རྒྱུ་རེད་བ། དེ་ཚོ་གི་མཐོང་ནས་མི་དེ་ཚོ་གི་གདོང་པ་དེ་ཚོ་འདྲ་རིས་བྲིས་ནས་ད་གང་ལྟར་དཔང་རྟགས་དེ་ཆ་ཚང་ང་ཚོ་ལ་ཡོད་ཟེར། དེ་འདྲའི་གི་ཚེ་ཡི་རིལ་བུ་ཟེར་གྱི་ཡོང་ངེས་ཁོ་རང་ཡོད་མ་རེད་ཟེར། ཁ་སང་སྔོན་མ་དུ་བ་ཅིག་ལ་དབང་ལུང་ནས་ཅིག་ཅིག་ཞུ་བའི་སྐབས་སུ་ཨ་ནི་དབང་ཡོན་དེ་ལས་རྒྱུ་དང་གསེར་དངུལ་དེ་འདྲ་དགོས་ཟེར་ལབ་གི་འདུག་ཟེར། ཁྱེད་ཚོ་དེ་ཡག་ཡག་ཁྱོན་ནས་མི་འདུག་ཟེར་ནས། ལྷ་བཟང་གློ་བུར་གྱིས་ཁ་ལ་མི་ཉན་གི་བློན་པོ་དེ་ཚོ་ཚང་མ་ལ་བང་ཁ་ཞུས་ནས་བརྡུང་བ་རེད་ཟེར་དེ་འདྲ་ཡོད་རེད་བ། ཁྲི་སྲོང་ལྡེ་བཙན་ཡང་ཁོ་བཏང་མི་འདུག་བ། དེ་ཚོ་རྦད་དེ་བཀག་ཐུབ་པའི་སྐད་ཆ་བཤད་དགོས་རེད། ཁྲི་སྲོང་ལྡེ་བཙན་མ་བཏང་བ་ཡིན་ཙང་གུ་རུ་རིན་པོ་ཆེ་གིས་དེ་གཏེར་ལ་སྦས་ནས་མ་འོངས་པ་སྐྱེ་བ་ག་ཚོད་ཡིན་ན་ཅི་གཅིག་གི་རྗེས་སུ་སྐབས་དེ་དུས་གུ་རུ་རིན་པོ་ཆེ་རྒྱབ་སྐྱོར་བྱེད་མཁན་གྱི་མཆིམས་ཀྱི་བློན་པོ་ཏི་ཆུང་ཡོད་རེད་བ། འོ་ཏི་ཆུང་གི་སྐྱེ་བ་བྱས་ཀྱི་དེ་གཏེར་ནས་ལེན་ནས་མཐོང་འགྲོ་བའི་སྨོན་ལམ་འགྲོ་བསྐྱབས་ནས་ད་དེ་གཏེར་ལ་སྦས་ཀྱི་རེད་ཟེར། དེ་འདྲ་གི་ལོ་རྒྱུས་ཡོད་ལ། ད་དེ་ག་རེ་མཚོན་དགོས་རེད་ཟེར་ན། ལྷ་བཟང་གློ་བུར་ཟེར་དེ་སྐབས་དེ་དུས་དབང་ཐང་ཆེན་པོ་ཞེ་པོ་ཅིག་ཡིན་པ། འོ་དེ་འདྲའི་གི་རྣམ་པ་འདྲ་བོ་དེ་ཚུར་མངོན་ཡོང་འདུག་བ། ད་དེ་ཚེ་དཔུང་གི་ད་ལྟ་ནང་བློན་གྱི་ཚེ་དཔུང་དེ་ནི་མི་གཅིག་ཡིན་ན། ད་ཁོ་ཚོ་ལ་ཡོད་དགོས་ཆོག་གཅིག་ཡོད་དེ་ཡོད་རེད། དེ་མ་ཡིན་པ་ད་ནང་བློན་དེ་འདྲ་མང་པོ་འདུག་དེ་ཁོ་རེ་རེ་བཞིན་དེ་སུ་གཅིག་བྲི་ཐུབ་མ་རེད་བ། བྲི་ཚོད་ཡོད་མ་རེད་བ། དམིགས་བསལ་དེ་འདྲའི་གི་ཚེ་དཔུང་གི་མི་ངར་མ་འདི་འདྲ་བྱུང་ཞིག་བསམ་ཡས་དེ་འདྲའི་གི་མཐོང་ཡ་མི་འདུག་ད་འོད་སྲུང་འདྲ་བོ་ཆ་མཚོན་པ་ཡིན་ན་ཡང་ཁོ་རང་ཁོ་རང་ཡོད་མང་པོ་བཤད་ཡ་ཡོད་རེད། ཚེ་དཔུང་གི་ད་ཚེ་དཔུང་བཟའ་གི་སྲས་ཆགས་བསྡད་ཡོད་རེད་བ། དེ་ནས་མུ་ནེ་བཙན་པོ་དང་མུ་ཏིག་བཙན་པོ་དེ་ཚོ་ནི་ད་བཙན་པོའི་གི་དེ་ནས་འགྲོ་ཡོད། ཁོ་རང་བློན་པོ་གི་དེ་གས་འགྲོ་གི་མ་རེད། ཚེ་དཔུང་གི་ཁྱིམ་རྒྱུད་ལ་སྐད་བརྩི་གི་མ་རེད་བ། ཕ་རྒྱུད་དེ་འགྲོ་དེ། དེ་རེད། ད་ཚེ་དཔུང་གི་བྱས་རྗེས་འདྲ་བོ་གཅིག་ཁྱད་མཚར་ཅིག་བཤད་ཡ་ཡོད་རེད། ཚིག་དེ་ག་འདྲ་ཡིན་ན་ཅིག་ཡ་གཅིག་མ་གཅིག་བྱེད་སྟངས་འདྲ་བོ་ཅིག་གི་ཤོད་སྟངས་འདྲ་བོ་ཅིག་རྩོམ་པ་པོའི་དགོངས་པ་དེ་ཕྱོགས་ནས་ག་འདྲ་ཡིན་ན། ཅིག་ལྷ་འདྲེ་གདོན་བགེགས་ཀྱིས་བཤད་བསྡད་པའི་བཟོ་འདྲ་བྱས་ཡོད་རེད་དེ། དེ་རྒྱབ་ལོགས་ལ་གོ་དོན་ཆེན་པོ་ཡིན་ས་རེད། སྤྱིར་བཏང་གི་སྐབས་དེ་དུས་བོད་ཀྱི་རུས་རྒྱུད་བློན་པོའི་རུས་རྒྱུད་ཀྱི་ནང་ལོགས་ལ་བཙན་པོ་བདུན་ཟེར་གྱི་རུས་རྒྱུད་བཙན་ཤོས་འདྲ་བདུན་ཅིག་བཤད་ཡག་ལུགས་སྲོལ་འདུག་བ། དེའི་ནང་ལོགས་ནས་གཙོ་བོ་དེ་སྦས་རེད་ཤག་ང་ཚོ་ཁ་སང་བཤད་ཡིན་པ་སྦས་བཏང་ན་ཅིག་ཁོ་ཚོ་དེ་བཙན་ཤོས་འདྲ་བརྩི་གི་འདུག་དེ་གཅིག་གྱུར་རེད་ཤག་དེ་གཞན་དག་བགྲང་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་བ་འདུག་དེ་ཁ་ཤས་ཀྱིས་ཚེ་དཔུང་དེ་གཅིག་བགྲངས་ཡོང་གི་འདུག་དེ་ནང་། དེ་བྱེད་དུས་ཚེ་དཔུང་ལ་མི་ངར་མ་དེ་འདྲ་བྱུང་ཡོད་ས་རེད་བསམ་བསམ་དེ་འདྲ། བོད་ཀྱི་ཕྱོགས་བཞི་ལས་ཕར་རྒྱ་བསྐྱེད་ནས་མངའ་ཐང་རྒྱ་བསྐྱེད་ཡོང་སྐབས་སུ། སྤྱིར་བཏང་གི་ད་ཅིག་བཤད་པ་ཡིན་ན་རྒྱ་དཀར་ནག་ལ་རྒྱ་བསྐྱེད་ནས་རྒྱ་གར་ནས་ཆུ་མོ་གངྒཱ་དང་རྒྱ་ནག་ལ་ཅིག་བྱས་ནས་གྲངས་ཡིན་ན་ཅིག་ནས་ལེན་ཟེར། དེ་ནས་བྱང་ནས་དབང་འདུས་མན་ཆད་དུ་ཞེ་པོ་བཤད་ཡ་ཡོད་རེད་བ། དེ་བཤད་སྟངས་གཅིག་རེད། དེ་མ་ཡིན་པ་དེའི་གི་བར་དུ་བ་ལ་ཡང་བཤད་སྟངས་གཅིག་ཡོད་རེད། ད་ལྟ་ནི་ང་ཤོ་ལོ་ཀ་དེ་འགྲོ་གི་མི་འདུག་མ་ཐུབ་སྙིང་རྗེ་མོ་ཅིག་ཡོད་རེད། ཁྲ་ཡི་གདོང་ཅན་ཤར་ཕྱོགས་ཅི་ཅི་བྱས་ནས་ཨ་ནི་དེ་ཚོ་ཤོད་པོ་གི་དྲིན་དུ་དབང་དུ་འགྱུར་བ་རེད་ཟེར། ཤོ་ལོ་ཀ་དེ་བློ་འགྲོ་ན་སྙིང་རྗེ་མོ་ཅིག་ཡོད་རེད། དེ་ད་འགྲོ་གི་མི་འདུག་དོན་དག་འདྲ་བོ་དེ་དེ་རེད། བོད་ལྷོ་ཕྱོགས་ལ་ཨ་ནི་མི་སྡེ་གཅིག་མི་རིགས་འདྲ་བོ་གཅིག་དང་སྡེ་ཆེན་པོ་གཅིག་ཁོ་རང་བཟོ་ལྟ་འདྲ་བོ་དེ་མི་དེ་ཚོ་གི་བོང་གུ་གི་རྐང་པ་འདྲ་བོ་ཡོད་མཁན་གྱི་ཡུལ་ཁམས་གཅིག་ཡོད་རེད། དེ་ཚེ་དཔུང་གི་དབང་དུ་བསྡུས་ནས་བོད་ཀྱི་བཙན་པོའི་གི་མངའ་ཐང་དེ་ལྷོ་ལ་མར་རྒྱ་བསྐྱེད་པ་རེད། དེ་ནས་བོད་ཀྱི་ཤར་ཕྱོགས་ལ་སྐབས་དེ་དུས་ཁྲ་གི་གདོང་པ་ཅན་གདོང་པ་ཚོ་ཟོག་ཟོག་རེད་བསྡད་མཁན་གྱི་ཡུལ་སྡེ་ཆེན་པོ་གཅིག་ཡོད་རེད། དེ་ཤོད་པོ་ཟེར་དེ་གི་དབང་དུ་བསྡུས་ནས། ཤོད་པོ་ཟེར་ཡང་བོད་ཀྱི་རུས་རྒྱུད་སྐད་གྲགས་ཆེན་པོ་ཅིག་རེད་ད། འོ་དེའི་གི་དབང་དུ་བསྡུས་ནས་ཡང་བོད་བཙན་པོའི་མངའ་ཐང་དེ་ཤར་ལ་མར་རྒྱ་བསྐྱེད་ཡོད་རེད། ནུབ་ཕྱོགས་ལས་ནུབ་ཕྱོགས་གཙང་མ་ཞི་ལི་མཇུག་མ་ཅན་ཟེར་ཡོད་རེད། སྦས་ནོས་ཡུལ་ཁམས་དབང་སྡུད་བྲན་དུ་བསྐོར། འོ་དེ་དེ་འདྲ་རེད་ཚིག་དེ། ད་ཞི་ལི་མཇུག་མ་ཟེར་ཡོང་དུས་ཞི་ལ་དེ་ཞི་མི་ལ་ལབ་ཡོད་ན་ཙི་ཙི་ལབ་ཡོད་ན་ད་གང་ལྟར་ཅིག་རྔ་མ་རིང་པོ་འདྲ་ཡོད་པའི་བཟོ་འདྲ་བོ་ཅིག་དུག་ལོག་གོན་སྟངས་ཀྱི་ཡིན་རྒྱུ་རེད། ད་དེ་འདྲའི་གི་མི་སྡེ་ཡུལ་ཁམས་ཅིག་ཡོད་ཟེར་བ། དེ་སྦས་དང་གནོན་གཉིས་ཀྱི་དབང་དུ་བསྡུས་ནས་ནི་བོད་བཙན་པོའི་མངའ་ཐང་དེ་ནོར་བུ་རྒྱ་སྐྱེད་ཡོད་རེད། བྱང་ཕྱོགས་འདི་ལ་རི་བོང་གི་རྣ་བ་འདྲ་བོ་ཡོད་མཁན་གྱི་མི་སྡེ་གི་ཡུལ་ཁམས་ཆེན་པོ་ཅིག་ཡོད་རེད། དེ་སྣ་ནམ་གྱི་དབང་བསྒྱུར་ནས་བོད་བཙན་པོའི་མངའ་ཐང་འདི་བྱང་ལ་རྒྱ་སྐྱེད་ཡོད་རེད། ད་དེ་བཞི་དེ་རྒྱ་སྐྱེད་ཚར་དུས་ཐུག་ས་དེ་ཨ་ནི་ཤར་རྒྱ་ནག་ལྷོ་རྒྱ་གར་ནུབ་སྟག་གཟིག་ཟེར་དེ་ལ་ཐུག་པ་རེད་ཟེར་དེ་འདྲའི་ཅིག་བཤད་ཡོད་རེད། འོ་ད་ང་ཚོ་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་ཚེ་རིང་བཟའ་ས་ཚུར་སོང་ནས་འདི་གི་སྒྲུང་འདྲ་བོ་བལྟས་ཚེ་ཞུ་བ་ཡིན་ན། ཚེ་རིང་བཟའ་དམར་རྒྱན་མ་ཟེར་ཡོང་དུས་ཁོ་རང་གི་ལྡོག་ཕྱོགས་ནས་མ་དགའ་མཁན་དེ་ཚོ་གི་ལབ་འདུག་ཡོད་པའི་བཟོ་འདྲ། ཡང་དགའ་མཁན་དེ་ཚོ་དང་དཔེ་ལེབ་འཁྲབ་དགོས་མཁན་དེ་ཚོ་གིས་ཚེ་རིང་བཟའ་མེ་ཏོག་སྒྲོན་དང་མེ་ཏོག་ལྷ་མཛེས་དང་ཅི་ཟེར་ནས་ཡང་སྙིང་རྗེ་མོ་དེ་འདྲ་ལབ་ཡོད་ལེ། ད་དེ་གི་སྒྲུང་ནི་མ་ཤེས་སྔོན་ལ་ཁྲི་སྲོང་ལྡེ་བཙན་གྱི་རྒྱལ་ཡུམ་ཆེན་མོ་དེ་སྐོར་ལ་གསལ་བཤད་དེ་ཚོ་ཅིག་ཁ་སང་གི་ཚིག་གི་རྔ་མ་འདྲ་བོ་ཅིག་དེ་ཚོ་ཕར་ཕུད་དགོས་ཡ་འདྲ་བོ་ཆགས་ཀྱི་འདུག་ཁ་སང་ཡང་སྣ་ནམ་འདི་བཤད་ཡོང་དུས། སྣ་ནམ་ཟེར་ཡ་དེ་འདྲའི་གི་དབང་ཐང་ཆེན་པོ་ཡིན་པ། བོད་བཙན་པོའི་གི་སྲས་དེ་ཚོ་ལ་རྦད་དེ་མཐའ་ཁ་རི་ཁ་བཏང་ཐུབ་མཁན་དང་། ཐ་ན་ཁྲི་སྲོང་ལྡེ་བཙན་ཡན་ཆད་དེ་ཚེ་ཞེད་སྣང་རོགས་བྱེད་དགོས་ཡ་གི་སྣ་ནམ་གི་སྟོབས་ཤུགས་ཀྱི་འབྱུང་ཁུངས་དེ་ཁྲི་སྲོང་ལྡེ་བཙན་ཁོ་རང་གི་ཨ་མ་རྒྱལ་ཡུམ་ཆེན་མོར་ཐུག་བསྡད་ཡོད་རེད་ཟེར་ཏེ་ཞུས་ཡོད་རེད། ད་དེ་དེ་ག་རང་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། ཐོག་ཏུ་མེད་ན་བྱ་དེ་བབས་དོན་མེད། བྱ་མ་བབས་ན་རྟ་འགྲོ་དོན་མེད་ཟེར་ཆོག་ར། དེ་ནང་བཞིན་བྱེད་དུས་ཐུག་ས་དེ་ག་རང་ཐུག་བསྡད་ཡོད། ད་དེ་ནས་ཁ་སང་མ་འགྲིག་པ་དེ་ག་རེ་ཞུས་ཡོད་རེད་ཟེར་ན། རྒྱལ་ཡུམ་ཆེན་མོ་དེ་ཁྲི་སྲོང་ལྡེ་བཙན་འདས་ཚར་དུས་ཡང་བཞུགས་བསྡད་ཡོད་པའི་བཟོ་འདྲ་ཅིག་མུ་སྟེགས་བཙན་པོ་བྱང་ནས་ཚུར་ཡོང་དུས་སྣ་ནམ་བཟའ་གིས་བཀྲོངས་ཡོད་རེད་ཟེར་བའི་བཟོ་འདྲ་ཅིག་ཞུ་གི་འདུག་བསམ་སོང་། ད་དེ་ཚོ་དེ་འགྲིག་གི་ཡོད་མ་རེད། མུ་སྟེགས་བཙན་པོ་བྱང་ནས་ཚུར་ཡོང་དུས་སྣ་ནམ་གྱིས་བཀྲོངས་པ་རེད། ད་སྐབས་དེ་དུས་སྣ་ནམ་རྒྱ་ཚ་ལྷ་ནང་ཁོ་ཚོ་མདོ་དར་བའི་སྐབས་རེད། སུས་བཀྲོངས་གི་ཡོད་ན། དེ་རེད་མ་གཏོགས་སྣ་ནམ་བཟའ་ཟེར་དུས་ཡང་ཁྲི་སྲོང་ལྡེ་བཙན་གྱི་ཨ་མ་དེ་གོ་ཡ་ཡོད་མ་རེད། གོ་ཡ་ཡོད་མ་རེད་ཟེར་ན་མི་འདུག་ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྲི་སྲོང་ལྡེ་བཙན་གྱི་ཨ་མ་དེ་ཁྲི་སྲོང་ལྡེ་བཙན་འཁྲུངས་པའི་ལོ་དེ་ག་རང་ལ་གྲོངས་འདུག་བ། དེ་གཏོང་ཡིག་ཆ་ནང་ཞེ་དྲག་གསལ་པོ་ཡོད་རེད། དེ་ག་རང་གྲོངས་པ་རེད། དེ་ཡིན་དུས་ཁྲི་སྲོང་ལྡེ་བཙན་གྱི་སྐབས་དང་ཁྲི་སྲོང་ལྡེ་བཙན་གྱི་རྗེས་ནས་ཨ་མ་དེ་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་ཡོད་པ་དེ་ཚོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། གལ་སྲིད་ཟིན་བྲིས་འདྲ་བོ་བལྟས་ན་ཡང་ཅིག་ལོག་ཚིག་འདྲ་བོ་དེ་འདྲ་འབྲི་མཁན་ཡོད་ན་ཁོ་དེ་གསལ་བཤད་ཅིག་བྱས་ན་ཡག་པོ་འདུག་བསམ་སོང་། རྩ་བའི་གི་ཁོ་རང་སྟོབས་ཤུགས་ཀྱི་འབྱུང་ཁུངས་དེ་རྒྱལ་ཡུམ་ཆེན་མོ་ཡིན་པ་དང་དེ་དབང་ཐང་ཆེན་མོ་ཡིན་པ་དེ་ལ་བརྟེན་ནས་སྣ་ནམ་ཟེར་ཡ་དེ་སུ་གཅིག་གིས་བརླག་མི་ཤེས་ཡ་ཆགས་ཡ་གི་རྩ་བའི་གི་སྒྲུང་རྒྱུན་འདྲ་བོ་དེ་ཁོ་དེ་ག་རང་བསྡད་ཀྱི་ཡོད་རེད། ཨ་དེ་གསལ་བཤད་བྱས་ཡིན། ད་ཁྲི་སྲོང་ལྡེ་བཙན་གྱི་རྒྱལ་ཡུམ་ཆེན་མོ་དེ་གསལ་བཤད་འཐུས་པ་བྱས་ནས་ཁོ་རང་གི་བཙུན་མོ་ཚེ་རིང་བཟའ་གི་སྒྲུང་དེ་ཚོ་ཞུས་པ་ཡིན་ན། ཨ་ནི་ཚེ་སྤོང་བཟའ་ཟེར་དེ། བཻ་རོ་ཙ་ན་དང་གཉིས་ཀྱི་ད་སྒྲུང་འདྲ་བོ་རིང་པོ་ཅིག་ཡོད་རེད། ད་མདོར་བསྡུས་འདྲ་ཞུ་བ་ཡིན་ན་མོ་རང་བཻ་རོ་ཙ་ན་ལ་སེམས་འདྲ་བོ་ཤོར་བྱས་ནས། བཻ་རོ་ཙ་ན་དེ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་སྐད་ཆ་བཤད་ཀྱི་ཡོད་རེད། ཡོན་ཏན་ཆེན་པོ་ཡོད་གང་ཞིག་ལས་རྣམ་པ་ཡག་པོ་ཞེ་པོ་ཅིག་ཁོ་ཚོ་དེ་འདྲའི་ཡོང་བསྡད་དེ། ཐག་ཉེ་བོ་ཅིག་ཡོང་བསྡད་དེ་བཻ་རོ་ཙ་ན་དང་ཞང་ཡེ་ཤེས་སྡེ་གཉིས་གཅིག་རེད་ཟེར་མཁན་དེ་ཚོ་ལ་རྒྱུ་མཚན་མང་པོ་ཡོད་པའི་བཟོ་འདྲ་ཡོད་རེད། བཻ་རོ་ཙ་ན་དང་ཞང་ཡེ་ཤེས་སྡེ་གཉིས་མི་གཉིས་མ་ཡིན་པ་མི་གཅིག་ཡིན་པ་ཡིན་ན། ཨ་ནི་བཻ་རོ་ཙ་ན་དང་སྣ་ནམ་གྱི་ཁྱིམ་རྒྱུད་ཆགས་ཡོང་གི་ཡོད་རེད་བ། སྣ་ནམ་གྱི་ཁྱིམ་རྒྱུད་ཡིན་ན་ད་སྐབས་དེ་དུས་དཔེ་དབང་ཤུགས་ཆེ་ཐག་ཆོད་ནས་ཁྲི་སྲོང་ལྡེ་བཙན་ཁོ་རང་གི་རྒྱལ་ཡུམ་ཆེན་མོའི་ནང་ཡིན་ཙང་། སྐབས་དེ་དུས་རེང་ལུ་སྣ་ནམ་གྱིས་ཟིན་ཡོད་སོང་ལ། ད་ཁ་སང་ཞུས་ཟིན་པ་དེ་རེད། དེ་འདྲའི་གི་ཆ་ནས་ཕོ་བྲང་ནང་ལོགས་ལ་འདྲེ་ཧོ་ཆགས་ནས་ཁོ་རང་ཚོ་བར་ལ་བརྩེ་བ་འདྲ་སླེབས་ནས་དེ་འདྲ་ཆགས་མེད་འགྲོ། གང་ལྟར། བཙུན་མོ་ཚེ་སྤོང་བཟའ་གིས་མི་གཞན་མེད་པའི་སྐབས་དེ་བསྟུན་ནས་བཻ་རོ་ཙ་ན་གཟིམ་ཆུང་ནང་ཡར་གདན་དྲངས་སོང་ནས། འདྲ་མི་འདྲ་18་བཤད་དུས་བཻ་རོ་ཙ་ན་སྤྱང་པོ་ཡོད་ཡིན་ཟེར་བ། དང་པོ་དང་ལེན་འདྲ་བོ་བྱས་ནས་དེ་ག་རང་རེད་ཟེར། ངས་ཕྱི་ལོགས་ལ་སུ་འདུག་ཡ་བལྟ་ནས་སྒོ་དེ་ཡག་པོ་ཅིག་ཕར་དྲིལ་ནས་བརྒྱབ་ནས་སླེབས་འོང་ཟེར་ག་བྱས་དུས། མོ་ཡིད་ཆེས་ཡོད་ཟེར་བ། ཁོ་སྒོ་དེ་ག་འགྲོ་ཁ་ཅིག་དེ་ནས་བྲོས་ནས་བྲོས་ཆས་བྱས་ནས་ད་བཻ་རོ་ཙ་ན་བྲོས་སོང་རེད་ཟེར། ད་དེ་བྲོས་པའི་བྲོས་ལུགས་དང་ལམ་ནས་སུ་ཐུག་པའི་ཐུག་ལུགས་དང་སྒྲུང་མང་པོ་ཞེ་དྲག་ཡོད་རེད། ཁོ་རང་ཡང་སྡེ་ཚན་འདྲ་བོ་གཞན་པ་ཅིག་ཆགས་འགྲོ་གི་རེད་བ། ད་བྲོས་ཡ་ད་དེ་གའི་དེ་དངོས་ཡོད་གནས་ཚུལ་ཡིན་རྒྱུ་རེད། ཕྱི་ནང་གི་སྒྲུང་དེ་ཚོ་མང་ཆེ་བ་ལྷ་སྒྲུང་རེད་དེ་ཡོད་རེད། དཔེར་ན་བཻ་རོ་ཙ་ན་ཕར་བྲོས་དེ་ནས་ཀླུ་ཀུན་དེ་འདྲ་ཚུར་དམ་བཏགས་ཟེར་དགོས་རེད་ག་རེ་ཟེར་དགོས་རེད། བཀའ་ནི་ཉན་གི་ཡོད་དེ་འདྲ་བཟོས་ནས་ཚེ་སྤོང་བཟའ་ལ་ཡར་ནད་བཏང་། ཀླུ་གི་ནད། སྡོམ་ཟེར་དུ་འབའ་རྒྱ་ཀ་ར་དེ་འདྲ་ཡར་བཏང་ནས་ཚེ་སྤོང་བཟའ་ཁ་ནང་ནས་མར་འཛུལ་ནས་སྙིང་ནང་གཟེར་རྒྱབ་ཀྱི་ཡ་དང་མཛེ་ན་ཀྱི་ཡ་དེ་འདྲ་བཟོས། གཞུག་ལ་ཚེ་སྤོང་གིས་བཻ་རོ་ཙ་ན་ཡར་གདན་འདྲེན་ཞུས་ནས་དགོང་དག་ཐུགས་གཏན་མ་བཞུགས་བར་དུ་ནད་དྲག་ཡ་མེད་པ་དེ་འདྲ་བཟོས་ཡ་གི། ད་དེ་འདྲའི་གི་ལྷ་སྒྲུང་འདྲ་བོ་དེ་འདྲའི་མང་པོ་འདུག་བ། ད་དེ་འདྲའི་གི་ཕོ་བྲང་ནང་ལ་རྙོག་དྲ་ཆེན་པོ་གཅིག་བཤད་ཡོད་ལེ་རེད། རྙོག་དྲ་གཞན་པ་གཅིག་ག་རེ་ཡོད་ཟེར་ན། མོ་རང་ལ་ཡང་བུ་མོ་གཅིག་ཡོད་ལེ། ད་ཁྲི་སྲོང་ལྡེ་བཙན་གྱི་སྲས་མོ་གཅིག་ཡོད་སྐད་ཆ་བཤད་གི་ཡོད་ལེ། མུ་ཏིག་བཙན་པོ་དང་མུ་ནེ་བཙན་པོ་ཁོ་ཚོ་གི་སྲིང་མོ་འོག་མ་གཅིག་དེ་གུ་རུ་རིན་པོ་ཆེ་ལ་གསང་ཡུམ་བྱས་ནས་ཡར་ཕུལ་འདུག་བ། གུ་རུ་རིན་པོ་ཆེ་ཟ་ཧོར་རྒྱལ་པོ་གི་རྒྱལ་རྒྱུད་ཡིན་ཙང་དེ་ཆེ་བ་ཡིན་ན་འཛམ་བུ་གླིང་སྤྱི་ལ་གྱོང་རག་གི་འདུག་ཡང་སྒོས་བོད་ལ་ཟ་ཧོར་རྒྱལ་པོའི་གདུང་རྒྱུད་ཅིག་ཡོད་པ་ཡིན་ན་དེ་ནས་བཀྲ་ཤིས་པ་ལོ་ལེགས་པ་ཆར་ཆུ་དུས་སུ་འབབ་པ་ལ་སོགས་པ་ཞིག་ཡོང་གི་འདུག་ཟེར་ནས་བཙུན་མོ་ལ་ཕུལ་བ་རེད་ཟེར། གུ་རུ་རིན་པོ་ཆེ་གིས་དེ་བཙུན་མོ་བཞེས་ཚར་དུས། བུ་ཅིག་སྐྱེས་འདུག་བ། བུ་དེ་སྒྲུབ་ཕྱོགས་ནས་ཡར་བའི་ཕྱོགས་ལ་བཤད་དུས་པད་མ་འབྱུང་གནས་ཆུང་བ་ཟེར། ད་མ་རྒན་མཁན་ལ་དེ་གའི་བཤད་དུས་པད་འབྱུང་གོ་སྡོང་གོ་ཟེར་ནས་ཁོ་རང་གི་གདོང་པ་དེ་བྱ་གོ་ཡོག་འདྲ་བ་ཅིག་ཡོད་ཡིན་ཟེར་བ། དེ་འདྲའི་ལ་ཡག་གི་སྤུ་གུ་ཅིག་སྐྱེས། སྤུ་གུ་དེ་ཡར་ཚེ་ཆེ་ཡོང་དུས་ནས་ད་ཁོ་ཡ་ང་སྙིང་རྗེ་མེད་མཁན་གདུག་རྩུབ་ཆེན་པོ་ཞེ་པོ་ཅིག་ཚར་ནས། གུ་རུ་རིན་པོ་ཆེ་ལ་མཚོན་ཆ་འདྲ་བོ་དང་ག་རེ་ལག་པ་ནང་ཟིན་ན་གཞུ་རྐྱང་ཅིག་གཞུ་ཡོང་ཡོད་ཟེར་བ། གུ་རུ་རིན་པོ་ཆེ་ཁོང་རང་གི་ལྷུང་བཟེད་དང་གཡས་སྐོར་ལ་གྲི་འདྲ་བོ་ཡོད་ན་སྤུ་གུ་དེ་ཚུར་ལེན་ནས་གུ་རུ་རིན་པོ་ཆེ་གཞུ་རྐྱང་ཅིག་ད་ཁོས་བསད་ཡ་རང་རྩིས་བརྒྱབ། ཁོས་བསད་ཡ་རྩིས་བརྒྱབ་ནས་གྲི་དང་མཚོན་ག་ཚོད་བརྒྱབ་པ་ཡིན་ན་གུ་རུ་རིན་པོ་ཆེ་མཚོན་ཁྱོན་ནས་འགྲོ་གི་མེད་ཡིན་ཙང་ད་ཁོ་ཁོང་ཁྲོ་ལངས་འོད་འདྲ་བོ་ཅིག་ཐོབ་ནས་ཁོ་རང་རང་ཤི་འདྲ་བོ་བརྒྱབ་ནས་སྤུ་གུ་དེ་ཤི་བ་རེད་ཟེར། སྤུ་གུ་དེ་ཤི་དུས་ད་སྤུ་གུའི་ཨ་མ་ཁོ་སྤུ་གུར་བརྩེ་བ་ཡོད་ཙང་ཞེ་པོ་ངུས་ནས་རིལ་ནས་དེ་འདྲ་བྱས་ཡོད་ཟེར་བ། དེ་ནས་གུ་རུ་རིན་པོ་ཆེ་གིས་དེ་ངུ་དགོས་མ་རེད། དེ་སྤུ་གུ་དེ་ང་རང་གཉིས་སྤུ་གུ་སྐད་མ་རེད་ཟེར། སྤུ་གུ་ཟེར་དེ་ཁ་ཤས་ལན་ཆགས་ཀྱི་དབང་གིས་ཡོང་གི་ཡོད་རེད། ཁ་ཤས་ཀྱི་འདྲེ་དང་བདུད་ཀྱི་ཆོ་འཕྲུལ་གྱིས་ཡོང་གི་ཡོད་རེད། ཁ་ཤས་དངོས་གནས་ཀྱི་གོ་མ་བརྒྱུད་པ་འཛིན་མཁན་ཡོང་གི་ཡོད་རེད། ད་ལྟ་དེ་བདུད་ཀྱི་ཆོ་འཕྲུལ་རེད་ཤག་ངའི་གཉིས་ཀྱི་སྤུ་གུ་རེད་མི་འདུག་ཟེར་ནས་དེ་ལབ་ནས། ཨ་ནི་ལྷག་པར་དུ་ཁོ་ཚོ་གཉེར་པ་ཅིག་ཡོད་ས་རེད། གཉེར་པ་ཁོང་པ་ནག་པོ་ཡིན་ན་སེམས་པ་ནག་པོ་ཡིན་ན་ཅིག་ཟེར་སྟབས་མི་འདྲ་ཅིག་དུ་བ་ཅིག་མདོག་ངན་པ་འདྲ་ཅིག་མེད་འདྲ་སོང་སོང་། གཉེར་པ་འདྲ་ག་རེ་ཡིན་ན་ཐབས་ཆག་ཅིག་ཡོད་ས་རེད། དེའི་སྤུ་གུ་རེད་ཤག་ཟེར་བའི་བཟོ་འདྲ་ཅིག་གསུངས་ཡོད་ཟེར་བ། འོ་ད་དེ་ཚེ་སྤོང་བཟའ་ལ་ཕོག་ནས། དང་པོ་ད་ཁོ་ཚོ་གིས་ཡར་དེ་ཕུལ་ཡོད་རེད་བ། དེ་ལྟར་གདུང་རྒྱུད་འཛིན་པ་དེ་འདྲའི་ཆེད་དུ་སྲས་མོ་ཡར་ཕུལ་དུས། དེ་ངའི་སྤུ་གུ་རེད་མི་འདུག་བདུད་ཀྱི་སྤུ་གུ་རེད་ཤག་གཉེར་པ་སྤུ་གུ་རེད་ཤག་ཟེར་ཡོང་དུས་ད་ཁོ་ཚོ་ལ་མིང་ཆད་བཟོས་སོང་ཟེར། སྤུ་གུ་དེ་ཕལ་ཆེར་གུ་རུ་རིན་པོ་ཆེ་གིས་བསད་པ་རེད་མདོག་མདོག་འདྲ་བོ་བཤད། ད་མོས་ཁ་མཆུ་རྒྱབ་འགྲོ་བྱས་ནས། ཁྲི་སྲོང་ལྡེ་བཙན་གྱིས་ཀ་ར་བཀག་རྩིས་བྱེད་དགོས་དེ་འདྲ་བཟོས་ནས། མོ་རྙོག་དྲ་ཚ་བོ་ཞེ་པོ་ཡོད་ལེ་རེད། ད་དེ་ནས་ཕག་གཡུང་བཟའ་ཟེར་ཡ་ཅིག་ཡོད་ལེ་རེད། ཁྲི་སྲོང་ལྡེ་བཙན་གྱི་བཙུན་མོ། དེ་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་ལེན་དགོས་ཡ་གི་རྒྱུ་མཚན་འདྲ་བ་དེ། ད་རུས་རྒྱུད་དང་ཅིག་ཆེན་པོ་དེ་འདྲ་གང་ཡིན་ས་མ་རེད། དེ་ཡིན་དུས་ཁྲི་སྲོང་ལྡེ་བཙན་ཁོ་རང་གི་ཨ་མ། ཨ་མ་གྲོངས་པའི་དེ་གི་ཡང་སྲིད་རེད་ཤག་ཟེར། ཁོ་རང་གི་ཨ་མའི་ཡང་སྲིད་རིན་པོ་ཆེ་རྙིང་པ་ལྡིང་གུར་རིན་པོ་ཆེ་གི་མངོན་ཤེས་ཀྱིས་གཟིགས་པ་ཡིན་ཙང་། ད་དེ་བྱམས་པོ་བྱེད་དེ་ཁོ་རང་གི་འོས་འགན་འདྲ་བ་ཡིན་ཙང་ད་མནའ་མ་ལེན་བྱས་ནས། བྱམས་པོ་བྱས་ནས་ཕོ་བྲང་ནང་དུ་ཉར་བསྡད་ཀྱི་ཡིན་ཟེར་ནས་མནའ་མ་ལེན། ད་དེ་བྱམས་པོ་ཞེ་པོ་བྱེད་ཀྱི་ཟེར་བ། དེ་ཙང་དེ་ཚེ་སྤོང་བཟའ་མནའ་མ་འདྲ་བ་བྱས་ནས། ཁྲི་སྲོང་ལྡེ་བཙན་འདས་ཚར་བའི་གཞུག་ལ་མོ་ཚུར་འཇུས་བཙོན་ཁང་ནང་བཅུག་ནས། ད་གཉེན་བསད་ཟེར་ཆོག་ར། ང་ཚོ་ཕ་ཡུལ་ནས་གཉེན་བསད་ཟེར་གི་རེད། ག་ལེ་ག་ལེ་ཤི་ཀྱི་ཡ། དེ་ག་མོ་སེམས་པ་ནག་པོ་ཞིག་ཡོད་པའི་སྐད་ཆ་བཤད་དགོས་ཚེ་སྤོང་བཟའ། ད་མོ་ལྟོགས་ཀ་བཅུག་ག་ཅིག་ཤི་ཅིག་ད་ད་ཡ་ཤུ་འདྲ་མི་འདྲ་ཅིག་ད་རུང་ཉི་མ་རེ་རེ་མོའི་མདུན་ལ་རེ་རེ་འགྲོ་ནས་ཕར་འགྲོ་ཚུར་འགྲོ་བྱས་ཏེ་གད་མོ་བགད། ད་ང་ཚོ་སེམས་གསོ་ཡ་སྐད་ཆ་སྡུག་པོ་དེ་འདྲ་བཤད་ཡོད་རེད་བ། འོ་དེ་འདྲའི་བཤད་ཡིན་ནས་ད་དཔེ་གདུག་རྩུབ་ཆེན་པོ་དེ་འདྲ་དང་ཡ་ང་སྙིང་རྗེ་མེད་མཁན་དེ་འདྲ་ཡིན་མིན་གྱི་ཡང་ལོ་རྒྱུས་དེ་འདྲ་མང་པོ་ཐོན་འདུག་བ། འོ་ད་སྡུག་རུ་ངེས་ཚིག་དེ་གས་མི་ཤེས། ད་དེ་ཚོ་དེ་མང་པོ་ཞེ་དྲག་རེད། ཚེ་སྤོང་བཟའ་དམར་རྒྱན་མ་གི་ལོ་རྒྱུས་དེ་བོད་བཙན་པོའི་བཙུན་མོ་ཚང་མ་གི་ནང་ལོགས་ནས་མང་ཤོས་ཡིན་རྒྱུ་རེད། ཡིག་ཐོག་ལ་བཟོ་ཡས་ཅི་ཡོད་མ་རེད། བརྗོད་རན་རྒྱུ་ལ། དེ་ཡིན་དུས། ད་དེ་འདྲའི་འདྲ་བ་ཅིག་ཡིན། དེ་ནས་ད་ཚེ་སྤོང་ལ་དེ་ཅིག་ཡོད་རེད། ཤོད་ཡོད་ན་མེད་ན་ཡིག་མཁན་ཞེ་པོ་ཅིག་ཡོད་རེད་ཟེར་ཅིག་ཡི་གེ་འབྲི་མཁས་པ་ཡིག་གཟུགས་མཁས་པ་ཟེར་གྱི་ཡོད་ས་རེད། ཚེ་སྤོང་བྱང་ཆུབ་ཟེར་ཅིག་ད་དེ་སྐད་གྲགས་ཞེ་པོ་ཡོད་རེད་ཟེར་ནས་མང་པོ་བཤད་བསྡད་ཀྱི་འདུག་བ། དེ་གི་ཡིག་རྒྱུ་འདྲ་བོ་དང་བྲིས་གཟུགས་ཀྱི་རྒྱུ་འདྲ་བོ་དེ་ད་ལྟ་ཁམས་བྲིས་ཟེར་ཡ། རྐང་ལག་ཐུང་ཐུང་གི་སྙིང་རྗེ་མོ་ཅིག་ཡོད་རེད་བ། ད་དེ་རེད་ཟེར་གྱི་འདུག་བ། འོ་དེ་ཡིན་དུས་ཨ་ནི་རྣམ་པ་ཚོ་གིས་ཡི་གེ་དེ་མང་ཙམ་འབྲི་རོགས་གྱིས། ཨ་ནི་དེ་རིང་མཚམས་བཞག་བཞག་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།